ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ད་དེ་ཡང་ད་དེ་རིང་བརྙན་ཐུང་དེའི་ནང་དུ་བདེན་པ་བཞི་ཡི་ནང་གི་དེ་ནས་ལམ་བདེན་གྱི་སྐོར་ལ་དེ་ནས་ཅུང་ཟད་ཅིག་ད་གྲུབ་མཐའ་ཞིག་གི་དེ་ནས་མ་འདྲ་བའི་ཁྱད་པར་ཅིག་བཤད་ན་བསམ་སོང་། ད་དེ་ཡང་བདེན་པ་བཞི་ཡི་ནང་གི་ལམ་བདེན་ལྟ་བུ་ལ་ཆ་བཞག་ན། ད་དེ་ཡང་དབུ་མ་པ། ད་དབུ་མ་པ་ལ་ཡང་ད་དབུ་མ་རང་སྟོང་པ་དང་གཞན་སྟོང་པ་གཉིས་ཡོད་པའི་ནང་ནས་དབུ་མ་གཞན་སྟོང་པ་ལྟ་བུའི་དེ་ནས་ད་དབུ་མ་གཞན་སྟོང་པ་ལ་སྤྱིར་བཏང་ད་བཞེད་པ་མི་འདྲ་བ་མང་པོ་ཞིག་ཡོད་པ་རེད་བ། ད་གསུམ་པ་རང་རྒྱལ་དབང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་དེ་ནས་དབུ་མ་གཞན་སྟོང་བཞག་སྟངས་ཤིག་དང་། དེ་ནས་ད་ག་རེ་ཟ། ཇོ་ནང་པ། ད་ཇོ་ནང་དང་དེ་ནས་ཟི་ལུ་ཤཱཀྱ་མཆོག་ལྡན་རྣམ་པ་དང་རེད་བ། ད་དེ་བཞིན་དུ་དེ་ནས་ད་མཁས་པ་མང་པོ་ཞིག་གིས་ད་སྤྱིར་བཏང་དབུ་མ་གཞན་སྟོང་པའི་གི་དེ་ནས་ད་དོན་དམ་བདེན་པ་བཞག་སྟངས་ཟེར་ན་ཡང་རེད། ད་དེ་ལ་ནི་མ་འདྲ་བ་ཅིག་སླེབས་ཀྱི་ཡོད་རེད། ད་གང་བྱས། ད་ཤེར་ཕྱིན་རྗེ་བཙུན་ང་ཚོ་ད་རྗེ་བཙུན་ཉིད་ཀྱི་ཨ་ནི་ལུགས་ལྟར་བྱས་རྗེས་དེ་ནས་རྗེ་བཙུན་ང་ཚོ་ལྟར་བཞག་པ་ཡིན་ན། བདེན་པ་བཞི་ཡི་ནང་གི་ལམ་བདེན་དེ་དེ་ནི་དོན་དམ་བདེན་པ་ཁོ་ན་ཡིན་པ་རེད། རེད་བ། ད་དེ་ནས་སེམས་ཙམ་པས་ཡང་ཨ་ནི་ཕལ་ཆེར་ད་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་ན་ཡང་རེད། ད་ལམ་བདེན་གང་ག་དེ་ནས་དོན་དམ་བདེན་པ་འདོད་པ་དེ་གསལ་པོ་རེད། རེད་བ། ད་མདོ་སྡེ་པའི་གི་དེ་ནས་འདོད་པ་དེ་ངས་ཨ་ནི་མཇལ་མ་མྱོང་། ཨ་ནི་ཁྱེད་རྣམ་པས་མཁྱེན་གྱི་ཡོད་ན་མར་ཀོ་མེན་ནང་ལོགས་ལ་དེ་ནས་འབྲི་རོགས་བྱས། ད་སྐབས་སུ་བབ་པ་གཙོ་བོ་དེ་དེ་ནས་བྱེ་བྲག་སྨྲ་བའི་ཨ་ནི་ལམ་བདེན་དེ་དེ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ག་རེ་བཞག་གི་རེད་ཟེར་བ། འོ་དེ་གི་སྐོར་ལ་བཤད་པ་ཡིན་ན། འོ་ལགས་སོ། ད་ད་གི་གོང་དུ་དབུ་མ་རང་སྟོང་པ་བྱས་ཤག་དབུ་མ་རང་སྟོང་པ་ལ་ཡང་ད་སྤྱིར་བཏང་མང་པོ་ཡོད་པའི་ནང་ནས་དབུ་མ་ཐལ་འགྱུར་པའི་ལྟ་བུ་ཡིན་ན། དབུ་མ་ཐལ་འགྱུར་པ་ལྟ་བུ་ཡིན་ན་ཨ་ནི་དབུ་མ་ཐལ་འགྱུར་པའི་གི་ལམ་བདེན་གང་ག་ཀུན་རྫོབ་བདེན་པ་བཞག་པ་དེ་ཨ་ནི་གསལ་པོ་རེད། རེད་བ། འོ་ལགས་སོ། ད་ཡིན་དུས་ཙ་ནས་ད་བྱེ་བྲག་སྨྲ་བའི་ལུགས་ལ། ད་ལམ་བདེན་དེ་ག་རེ་བཞག་ཟེར་དུས་དེ་ནི་ང་ཚོ་རྒན་ལགས་རྣམ་པ་གིས་དེ་ནི་དགེ་བཤེས་འཇམ་དབྱངས་ལགས་ཀྱིས་དེ་ག་རེ་གསུངས་སོང་ཟེར་ན། བྱེ་བྲག་སྨྲ་བའི་གི་ལམ་བདེན་ཐམས་ཅད། འོ་ལགས་སོ། ལམ་བདེན་ཐམས་ཅད་ཀུན་རྫོབ་བདེན་པ་འདོད་ཀྱི་རེད། སྤང་བྱ་འདོད་ཀྱི་རེད། རེད་བ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདུས་བྱས་ཡིན་པའི་ཕྱིར། འོ་དེ་འདྲ་གསུངས་གནང་སོང་། རེད་བ། འདུས་བྱས་ཡིན་པའི་རྒྱུ་མཚན་གྱིས་སྤང་བྱ་རེད། ད་སྤང་བྱ་བཞག་ཕྱིན་དུས་ད་དོན་དམ་བདེན་པ་བཞག་ཐུབ་མ་རེད་བ། ད་དེ་ཡང་ཨ་ནི་དཔེ་དེ་ག་རེ་བཞག་གི་འདུག་ཟེར་ན། དཔེར་ན། རྒྱ་མཚོ་ལས་ཕ་རོལ་ཏུ་བརྒལ་བ་ལ་ད་གྲུ་ཞོན་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་གྲུ་ཞོན་བྱས་རྒྱ་མཚོ་ཨ་ནི་རྒྱ་མཚོའི་ཕ་རོལ་ཏུ་འགྲོ་ཡོང་དུས། རྒྱ་མཚོའི་ཕ་རོལ་ལ་སླེབས་ཡོང་དུས། དེ་ནི་མི་གིས་གྲུ་དེ་དེ་ནི་ཁྱེར་ནས་འགྲོ་གི་མ་རེད་བ། རེད་བ། གྲུ་དེ་ཨ་ནི་ད་བཀྱག་བྱས་དེ་ནི་ཕ་གི་རྒྱ་མཚོའི་ཕ་རོལ་ཏུ་ཁྱེར་ནས་འགྲོ་གི་མ་རེད་བ། གྲུ་དེ་དེ་ནི་དེ་ག་རང་རྒྱ་མཚོ་ནང་ལ་བཞག་བཞག་པ་མ་གཏོགས། གྲུ་དེ་ཁྱེར་ནས་འགྲོ་གི་མི་འདུག་བ། དེ་ག་ནང་བཞིན་ལྷག་མེད་དགྲ་བཅོམ་པ་རེད་བ། ལྷག་མེད་དགྲ་བཅོམ་ལྷག་མེད་མྱང་འདས་ཐོབ་ཡོང་དུས་ཙམ་པ། ཨ་ནི་ལམ་བདེན་དེ་ཕར་གཡུགས་ནས་འགྲོ་བ་མ་གཏོགས། དོར་ནས་འགྲོ་བ་མ་གཏོགས། ལམ་བདེན་དེ་ཡང་དེ་ནི་ལྷག་མེད་ཀྱི་ད་ལྷག་མེད་མྱང་འདས་ཐོབ་ཡོང་དུས་ལམ་བདེན་དེ་ཁྱེར་ནས་འགྲོ་བ་དེ་འདྲ་ཡོད་མ་རེད། རེད་བ། འོ་དེ་འདྲ་གསུང་གི་འདུག་བ། ད་དེ་ལྟར་ཡིན་པ་ཡང་དེ་ནས་རྒྱལ་དབང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་གིས་ཨ་ནི་མཛོད་འགྲེལ་སྒྲུབ་སྡེ་སྤྱི་འཇོག་ད་དེ་ནི་ཐར་དང་པར་མ་རེད། འོ་ད་དེབ་དེ་འདྲས་བྱས་པ། འོ་དེ་གི་དེ་ནི་དེབ་གསུམ་པ་གི་དེ་ནི་ཤོག་གྲངས་518ལ་དེ་ནི་ཡིག་ཕྲེང་གཉིས་པ་གང་ནས་བརྩིས་པའི་ཡིག་ཕྲེང་གཉིས་པ་ལ་ག་རེ་གསུངས་འདུག་ཟེར་ན། སྡུག་བསྔལ་གྱི་རྣམ་པ་གཉིས་དང་ཀུན་འབྱུང་གི་བདེན་པ་དང་ལམ་གྱི་བདེན་པའང་། ལུང་བར་མ་ལས་རེ་ཞིག་བླང་བྱ་ཡིན་ཀྱང་། འདུས་བྱས་ཡིན་པས་ཆུ་བརྒལ་བའི་གཟིངས་ལྟར་ལྷག་མེད་དུ་འཇུག་པ་ན་ངེས་པར་དོར་བས་སྤང་བྱར་གསུངས་ཏེ། གཟིངས་ལ་བརྟེན་ནས་ཆུ་བརྒལ་ལ། བརྒལ་ནས་གཟིངས་ལ་འཆེལ་ཏེ་མི་འདུག་པ་ལྟར་ལམ་ལ་བརྟེན་ནས་སྲིད་པ་ལ་བརྒལ་ཡང་ལམ་ལ་བརྟེན་ཏེ་མི་འདུག་པ་བཞིན་ནོ། དེའང་གཉེན་པོས་དོར་བ་མིན་ཀྱང་། རྐྱེན་མ་ཚང་བས་དོར་བྱ་ཡིན། འོ་དེ་འདྲ་གསུངས་གནང་འདུག་རེད་བ། ད་དེ་ཡང་སྤང་བྱ་བཞག་པ་དེ་ཡང་དེ་ནི་གཉེན་པོ་བསྟེན་ནས་རེད་བ། གཉེན་པོ་བར་ཆད་མེད་ལམ་ལ་སོགས་པ་གཉེན་པོ་བསྟེན་ནས་སྤང་བ་དེ་འདྲ་གང་ཡང་མ་རེད། རེད་བ། རྐྱེན་མ་ཚང་བ་བསྟེན་ནས་སྤང་བ་རེད། འོ་དེ་འདྲའི་དཔེ་གསལ་པོ་གསུངས་གནང་འདུག་འོ་ལགས་སོ། དེ་ནས་དེ་ལམ་བདེན་གྱི་སྐོར་ལ་ཅུང་ཟད་ཅིག་བཤད་པ་ཡིན། འོ་ལགས་སོ། དེ་ནས་བརྙན་ཐུང་དེ་གཟིགས་པ་ལ་ཐུགས་རྗེ་ཆེ།